ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། ད་དེ་རིང་དེ་ཨ་ནི་ད་གནས་ཁྱད་པར་ཅན་དེ་འདྲ་ཞིག་ལ་ཡ་ཨ་ནི་དུས་དཔེ་སྙིགས་མ་རུ་ཆགས་བསྡད་ཡོད་རེད། ཡིན་ནའི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ཕར་ཅིག་མུ་མཐུད་ནས་འདུག་པ་གཟི་བརྗིད་རུ་འཕྲོ་བསྡད་ཡ་ཅིག་རེད་འདུག་བ། དེའི་བཅོམ་ལྡན་འདས་ཀྱི་གསུང་འདི། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་ནས་བཅོམ་ལྡན་འདས་ཀྱིས་བདེན་བཞིའི་སྒོ་ནས་མར་གསུངས་ནས་ཡོང་དུས་ཙང་ནས། ད་གང་ལྟར་ཨ་ནི་བདེ་སྡུག་ཟེར་ཡ་དེ་ད་རང་གི་ཅིག་ད་ག་སོ་ཅིག་ག་ད་རྒྱུ་ཕྱིན་ཅི་མ་ལོག་པ་ཅིག་གིས་སྒྲུབ་ཡ་མ་བྱུང་བ་བྱས། ཨ་ནི་གཙོ་བོ་ཨ་ནི་མ་རིག་པའི་གཞན་དབང་དུ་བཏང་ནས་ཨ་ནི་འཕྲལ་སེལ་གྱི་ཅིག་འདོད་པ་ཆེན་པོ་བྱེད་ཡ་ད་ཅིག་གི་ཆགས་སྡང་གི་བློ་སྐྱེ་ཡ་དེ་ཚོ་གྲས་དེ་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ང་རང་ཚོའི་ད་སེམས་ཅན་གྱི་ཅིག་གི་ལས་ངན་ཡོང་བསྡད་ཡ་དེ་བཅོམ་ལྡན་འདས་ཀྱིས་ཆུས་ཕར་བཀྲུས་ནས་དག་ཡ་ཡོད་མ་རེད། ང་རང་ཚོ་སོ་སོ་རང་གིས་ད་བསམ་བློ་ཡག་པོ་ཞིག་བཏང་ནས་བྱེད་དགོས་ཡ་དེ་དཔེ་ཚན་རིག་མཐུན་པ་རེད་ཤག་དངོས་ཡོད་གནས་ཚུལ་རེད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གིས་ད་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་ད་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པའི་སྲོལ་འདི་རེད། ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། ཆོས་ལུགས་ག་རེ་ཡིན་ནའི་ད་གང་ལྟར་སོ་སོའི་ངོས་ནས་ཅིག་ཨ་ནི་སྡིག་པའི་ལས། སྡིག་པའི་ལས་ཟེར་ཙ་ནས་ཕལ་ཆེར་ཨ་ནི་འཕྲལ་དུ་ཅིག་སོ་སོ་ཕ་གི་ཡིད་ཚིམ་པར་བྱུང་གི་ཡོད་ནའི་གང་ལྟར་མཐར་ཐུག་རང་ཉིད་རང་ཕུང་བར་བྱེད་ཡ་ཅིག་ཆགས་ཀྱི་འདུག་ག་རེད་ད། ད་དེ་འདྲའི་གི་ཨ་ནི་སྡིག་པའི་ལས་མི་བྱེད་པ། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ད་དགེ་བའི་ལས། དགེ་བའི་ལས་ཟེར་དེ་ག་ད་ང་རང་ཚོ་མཐོང་ཆོས་ཀྱི་ཨ་ནི་ག་ད་སེམས་པ་བཟང་པོ་ཅིག་གི་ཐོག་ནས་གཞན་ལ་ཕན་སེམས་བྱེད། གཞན་གྱི་ཕན་བདེ་སྒྲུབ་ཡ། གཞན་གྱི་སྡུག་བསྔལ་སེལ་ཡ་ད་དེ་གཙོ་བོ་རེད་ཤག་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྒོ་སྙིང་པོ་རུ་དེ་གཞན་ལ་ཕན་བདེ་སྒྲུབ་ཡ་ཅིག་གནོད་པ་མི་བྱེད་ཡ་ད་དེ་རེད། ད་དེ་ཅིག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་ཅིག་ང་རང་ཚོ་ཚང་མ་ལོག་གི་ཅིག་མི་ལ་གཞན་ལ་ཡང་གནོད་པ་མ་བྱེད་པ་བྱས། གཞན་ལ་ག་ཚོད་ཐུབ་ཐུབ་ཀྱིས་ཕན་བཏགས། དེ་བྱུང་ན་སོ་སོའི་སེམས་སྐྱིད་པ། ཨ་ནི་དཔེ་ཆགས་སྡང་གི་ལས་ཞེ་དྲག་མ་བསགས་པ་བྱས་བྱེད་ཀྱི་ཡིན་ན་སེམས་ཀྱི་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་གི། སེམས་ཀྱི་ཞི་བདེ་དེ་གིས་ཨ་ནི་ལུས་ཀྱི་འཕྲོད་བསྟེན། དཔེར་ན་ང་རང་ཚོ་ནམ་རྒྱུན་ཚེ་སྒྲུབ་དང་ཚེ་སྒྲུབ་ཟེར་གྱི་ཡོད་རེད་དེ། ཁོ་གང་ལྟར་སེམས་ཀྱི་ཞི་བདེ་ཡག་པོ་བྱུང་བ་ཡིན་ན་དེ་ལས་ལྷག་གི་ཚེ་སྒྲུབ་ཡོད་མ་རེད། སེམས་ཁོང་ཁྲོའི་གཞན་དབང་དུ་བཏང་། ཨ་ནི་འདོད་ཆགས་ཀྱི་གཞན་དབང་དུ་བཏང་ནས་ཕྱིན་པ་ཡིན་ན། ཨ་ནི་ཅིག་སུ་སུ་དེ་ཅིག་གི་ཁ་འདོན་དགེ་སྦྱོར་རོ་ཞེ་པོ་བྱས་པ་ཡིན་ནའི་ད་ག་ཙིག་གི་ནུས་པ་ཐོན་ཡག་ཁག་པོ་རེད་འདུག་ག་ད་གཙོ་བོ་གཙོ་བོ་སེམས་རྒྱུད་དུལ་བ་བྱ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་འདི་ཞུ་ཡག་གི། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ཆུས་འཁྲུ་ཡག་དང་། ཨ་ནི་ང་རང་ཚོ་ལ་ཡ་བའི་དགེ་བ་གསོལ་རས་གནང་ཡག་བཟོ་འདྲ་ཡོད་མ་རེད། ང་རང་ཚོ་རང་གི་ད་བཅོམ་ལྡན་འདས་ཀྱིས་ཅིག་སྡིག་སྤོང་དགེ་སྒྲུབ་ཀྱི་ལམ་སྟོན་གནང་བཞག་པ་འདི་ང་རང་ཚོས་ཐོག་མར་སྔོན་ལ་ཤེས་པ་བྱས། ཨ་ནི་བར་དུ་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། དང་། ལུང་ལས་གསུངས་པ་རེད་ཟེར་ཡག་གི་ཅིག་ལུང་ལ་སྐྱབས་སུ་མཆི་བ་གཅིག་པོ་མ་ཡིན་པ། ལུང་ལས་གསུངས་ཞེས་པ་དེ་ལ་ཡང་སོ་སོའི་རིག་པས་འདུག་དཔྱད་པ་བྱས་ནས་བསམ་བློ་བཏང་ན། ཨེ་ནི་སོ་སོའི་ཉམས་མྱོང་གི་ཐོག་ནས་ཁོ་སྐོར་ཡག་ཡོད་རེད་ལ། འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཐོག་ལ་ཡིན་ནའི། གཞན་ལ་གནོད་པ་བྱས་ན་གང་ལྟར་རང་གཞན་ཚང་མ་ལ་ཕུང་བསྡད་ཡ་ཅིག་ཡོང་གི་ཡོད་པ་ང་རང་ཚོ་མཐོང་ཆོས་ལ་ཡོད་བསྡད་པ་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཀྱིས་རྒྱུ་འབྲས་རྒྱུ་དང་འབྲས་བུ་ཟེར་གསུངས་བཞག་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་རང་ཉིད་ཀྱི་ཨ་ནི་སྡུག་བསྔལ་གྱི་རྒྱུ་སོ་སོས་ཕ་གིར་བསགས་བྱས། སྡུག་བསྔལ་གྱི་རྒྱུ་གྲུབ་ཟིན་པའི་རྗེས་ལ་སྡུག་བསྔལ་ཡོང་དུས་ཨེ་ནི་ཁོང་ཁྲོ་བྱས། ཅིག་གཞན་ལ་ཡ་ཨེ་ནི་ཁག་དཀྲི་བྱས་སོགས་འདི་འདྲའི་ད་ང་ཚོ་ཡོང་བསྡད་ཀྱི་འདུག་ག་བྱས་ཙང་ཀ་ད་གལ་ཆེ་ཤོས་ང་རང་ཚོ་སོ་སོའི་སེམས་རྒྱུད་དངོས་གནས་དྲང་གནས་ཀྱི་ད་ཞི་བདེ་ཡོང་ཡག་ཅིག་གི་ད་འདི་ཨེ་ནི་རླབས་ཆེ་ས་ནས་བཤད་ན་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ད་འདི་རེད་ཤག་དངོས་གནས་དྲང་གནས་ཀྱི་རང་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་ཀྱི་སེམས་སྒོམ་ད་དེ་ལས་ལྷག་ཡོད་མ་རེད། གཞན་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་ཀྱི་སེམས་སྒོམ་དེ་ལས་ལྷག་ཅིག་ཡོད་མ་རེད། བྱས་ཙང་ཀ་ཨེ་ནི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ལབ་དུས་དཔེ་ཤུགས་ཆེན་པོ་འདུག་ག་དེ་སེམས་ཅན་གྱི་ནང་ལོགས་ལ་ཡ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་སྒོ་ཀུན་ནས་མཚུངས་པ་ཅིག་ལ་ཨེ་ནི། འདི་ཨེ་ནི། དེ་འདི་ཨེ་ནི་སྡུག་བསྔལ་ལ་ཡ་དེ་ཙམ་གྱི་དོ་སྣང་མ་བྱེད་ཡ། ཨ་ནི་དེ་འདྲས་ཀྱི་ཐོག་ནས་རང་ཕྱོགས་དང་གཞན་ཕྱོགས་ཟེར་ཡ་དེ་ཚོ་འདྲས་དེ་སླེབས་ཀྱི་འདུག་ག་བྱས་ཙང་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ད་དེ་དཔེ་ཚིག་དེ་ནུས་པ་ཆེན་པོ་རེད་ཤག་ཨ་ནི་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ལབ་དུས་ད་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ག་སེམས་ཅན་ཐམས་ཅད་ཁ་ནས་བཤད་པ་ཙམ་དུ་མ་ཟད་པའི་ཅིག་གི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཚང་མ་ལོ་རང་གི་དཔེ་ཅིག་ཕན་ཐོགས་བྱེད་ས་དང་ཞབས་འདེགས་ཞུ་སའི་ཨེ་ནི་མགྲོན་གྱི་གཙོ་བོ་ཡིན་བསམ་པ་ཅིག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ད་འདི་ཁ་ཙམ་ཚིག་ཙམ་མ་ཡིན་པ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སེམས་དཔའི་སྤྱོད་པ། རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་གཞན་རྒྱུད་སྨིན་བྱེད་ག་ས་ཕར་ཕྱིན་དྲུག་ཏུ་ཨེ་ནི་བསྡུ་བ་བཞི་ཟེར་དེ་ཚོའི་གྲས་དེ་ཨེ་ནི་ངོ་ཐོག་རང་གཞན་ལ་ཕན་བདེ་སྒྲུབ་ཡག་གི་ཆེད་དུ་དམིགས་ནས་དེའི་རིགས་ཉམས་ལེན་བྱེད་ཡག་ཅིག་བྱེད་ཀྱི་ཡིན་ན། སོ་སོའི་ཚོགས་བསགས་ཡག་དང་སྒྲིབ་པ་སྦྱང་ཡག་དང་། ཅིག་དངོས་སུ་སོ་སོ་གང་དུ་ཡོད་སའི་ས་ཆ་དེ་ལ་ཡ་ཅིག་བདེ་སྐྱིད་ཡོང་ཡག་ཁ་ཡོད་ལག་ཡོད་ཅིག་ཏན་ཏན་རེད་ཤག་ས་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་ད་དེ་དཔེ་མ་སྲིད་པའི་ད་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་རེད་ཤག་བྱས་ཙང་ཀ་ཅིག་གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་ད་དེ་དགའ་རོགས་ཀྱི་བསམ་བློ་བཏང་ནས་ད་སོ་སོའི་སྒོ་གསུམ་གྱི་ནུས་པ་ག་རེ་ཡོད་པ་དེ་གཞན་དོན་སྒྲུབ་གཞན་ལ་ཕན་ཐོགས་བྱེད་ཡག་ཅིག་ཡིན་བསམ་པ་ཅིག་གི་བསམ་བློ་སྐྱེས་ཡོང་དུས་སེམས་ཤུགས་སླེབས་ཏེ་ངས་ཅིག་གི་སེམས་ནང་ལོགས་ལ་ཡ་དཔེ་སོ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 ་ཅིག་གི་གདེང་ཚོད་རུ་འཁྱེར་བྱས། ཨ་ནི་དེ་འདྲའི་གི་སེམས་ཤུགས་ཀྱི་ཐོག་ནས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་ཞེ་པོ་ཅིག་ནུས་པ་ཆེན་པོ་རེད་འདུག་བ། ད་དེ་ང་བྱང་ཆུབ་སེམས་དཔའ་ད་དེ་འདྲ་ཅིག་ཞེ་པོ་ཅིག་ཡིན་ད་ཟེར་གྱི་མེད་དེ། ད་བྱང་ཆུབ་ཀྱི་སེམས་བསམ་བློ་ཞེ་པོ་ཅིག་བཏང་གི་ཡོད། ད་དེ་གི་དངོས་གནས་དྲང་གནས་ཀྱི་དཔེ་སེམས་ཤུགས་ཆག་ཡག་ཁྱོན་ནས་མི་འདུག་ག་ཨ་ནི་སེམས་ཅན་ཚང་མ་ལ་གཉེན་དུ་བལྟས་ཤེས་པ་ཅིག་གིས། དཔེར་ན་བོད་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ནས་དེ་འདྲ་ཡོང་གི་ཡོད་རེད་དེ། དེ་ཚང་མ་ལ་དཔེ་སྙིང་རྗེ་སྐྱེ་ཡག་གི་རྒྱུ་རྐྱེན་ལ་ཕྱིན་པ་མ་གཏོགས་ཅིག་ག་སོགས་རེད། བོད་ཀྱི་ཁོང་ཁྲོ་ཟ་ཡག་སོགས་འདི་ཁྱོན་ནས་མི་འདུག་བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་ད་དེ་གི་དངོས་གནས་དྲང་གནས་ཀྱི་འཕྲལ་དུ་སེམས་ལྷོད་ལྷོད། སེམས་སྐྱིད་པ། སེམས་སྐྱིད་པའི་ཐོག་ནས་ལུས་ཀྱི་འབྱུང་བ་དེ་དེ་སྙོམས་བྱས། ངོ་ཐོག་བྱས་ན་ང་ཚོ་ཚེ་སྒྲུབ་ཟེར་དེ་ཡག་ཤོས་དེ་བྱང་ཆུབ་སེམས་བསྒོམས་ན་ཚེ་སྒྲུབ་ཡག་ཤོས་རེད་ཤག་སེམས་ལྷོད་ལྷོད་ཅིག་ཆགས་བསྡད་དུས་འབྱུང་བ་དེ་ཡི་རིགས་ཁོད་སྙོམས། ཨེ་ནི་ཅིག་རླུང་འཕར་ཡག་གི་བཟོ་འདྲ། ཁྲག་ཤེད་འཕར་ཡག་གི་བཟོ་འདྲ་ཁྱོན་ནས་མི་འདུག་ག་ཞེ་པོ་ཅིག་ཡག་པོ་རེད་ཤག་བྱས་ཙང་ང་རང་ཚོ་ད་བོད་ལ་ཡ་ཨེ་ནི་སྤྱིར་མི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་བྱས་མི་ད་ག་སོག་རེད། རྒྱ་བཟའ་དང་འཁྲུངས་ས་བསྐྱོན་པ་རེད་དེ། ཡིན་ནའི་སོ་སོའི་བོད་ཡིག་ཅིག་ཨེ་ནི་ཟུར་དུ་བཟོས། ཨེ་ནི་དེ་ནས་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་པའི་ཁ་ཐུག་ལ་ཡ་ཁྱེད་རང་ཚོ་བོད་ཡིག་ཟུར་དུ་འདུག་ག་ད་པཱ་ལི་ལབ་དགོས་ཡ་མི་འདུག་ལེགས་སྦྱར་ལབ་དགོས་ཡ་མི་འདུག་ཁྱེད་རང་ཚོ་བོད་ཡིག་རང་གི་ཐོག་ནས་ཨེ་ནི་གཞུང་འདི་ཡི་ཚུར་བསྒྱུར་བྱས། ཨེ་ནི་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད་གསུངས་ནས། གང་ལྟར་ང་རང་ཚོ་བོད་ཡིག་ནང་ལོགས་ལ་ཡ་བཀའ་འགྱུར་བསྟན་འགྱུར་འདི་ཡི་འདི་ད་རྒྱ་གར་གྱི་པཱ་ལི་དང་ལེགས་སྦྱར་ནང་ལ་ཡོད་བསྡད་པ་ཚོ་བསྒྱུར་བྱས་པ་ཆགས་བསྡད་ཡོད་རེད། སྔོན་གྱི་བོད་ཀྱི་ཆོས་རྒྱལ་ཚོས་བཀའ་དྲིན་ཆེན་པོ་གནང་འདུག་ག་ད་ང་རང་ཚོ་ཨ་འདའི་མི་རབས་འདི་གི་དུས་ཚོད་གཉན་འཕྲང་དེ་འདྲ་ཞིག་ག་སླེབས་དུས་ཙ་ནས་ང་ཚོས་བོད་ཀྱི་སངས་རྒྱས་པའི་ཆོས་དང་འབྲེལ་བའི་རིག་གཞུང་འདི་མུ་མཐུད་ནས་ཡག་པོ་ཅིག་ཟིན་ཐུབ་ན། དེ་རིང་ཁ་སང་སོ་སོ་སེམས་སྐྱིད་པ། མི་མང་པོ་ལ་ཕན་ཐོགས་ཡག་ཅིག་གི་ཨེ་ནི་རྒྱུ་མཚན་གཅིག་གཞན་གཅིག་ལ་ཡ། དེ་རིང་ཁ་སང་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་བྱས། ཨེ་ནི་དངོས་པོ་ཡར་རྒྱས་རྐྱང་རྐྱང་གི་ཐོག་ལ་མི་ཚོ་ད་ཡིད་ཐང་ཆད་བསྡད་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་ག་ས་ད་དེ་འདྲ་ཅིག་ཁ་ཐུག་དེ་གང་ལྟར་ཨེ་ནི་སེམས་རྒྱུད་ཞི་བདེ་ཡོང་ཡ་ཅིག་གི། སེམས་རྒྱུད་ཞི་བདེ་ཡོང་ཡ་ཟེར་མཁན་དེ་སྨོན་ལམ་བརྒྱབ་བསྡད་པ་གཅིག་པོ་གིས་ཡོང་ཡ་མེད་བསྡད་པ། སོ་སོ་ཕ་གིའི་བློ་སྦྱངས་ནས། ཨེ་ནི་སེམས་ཀྱི་ཞི་བདེ་ཞིག་ཡོང་ཐུབ་ཡ་ཅིག་གི་དེ་དངོས་ཡོད་གནས་ཚུལ་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོ་དེ་ད་ཆོས་གྲོགས་ཚང་མ་ལོག་གི་དེ་ག་ཚོད་ཐུབ་ཐུབ་ཀྱི་སེམས་དུལ་ཡ་ཅིག་གི་གཞན་ཕན་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་སེམས་ཤུགས་རུ་བསྐྱེད་ནས་བྱེད་ཀྱི་ཡིན་ན། འཕྲལ་དུ་སེམས་སྐྱིད་པ། ཨེ་ནི་ལུས་བདེ་བ། ཨེ་ནི་ཚེ་རབས་ནས་ཚེ་རབས་བྱང་ཆུབ་ཀྱི་སེམས་ཀྱི་ནུས་པས་ཨེ་ནི་དལ་འབྱོར་གྱི་ལུས་རྟེན་བཟང་པོ་ཐོབ་ནས། ཨེ་ནི་མཐར་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ཐུབ་ཡ་ཅིག་གི་ཡོང་ཡ་ཡིན་པ་ཡིན་དུས། དེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ང་རའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་དཔེ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩིས་བྱས་བྱེད་ཀྱི་ཡོད། ཁོ་ཕན་ཐོགས་ཡ་ཞེ་པོ་ཞིག་འདུག་བྱས་ཙང་ཚང་མ་ལོག་ཨེ་ནི་ཐུགས་ལ་བཅངས། ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཅིག་ཆོས་དད་མེད་མཁན་གྱི་མི་ཅིག་ཡིན་ནའི་སེམས་པ་བཟང་པོ་བྱས། གཞན་ལ་གནོད་པ་མ་བྱེད་པ་བྱས། སུ་ལ་ཡིན་ནའི་ཕ་གིའི་ཕན་བཏགས་ཡ་ཅིག་གི་དེ་འདྲའི་ཅིག་བྱེད་ཡ་ཅིག་བྱུང་ན། འཛམ་གླིང་ཞི་བདེ་ཟེར་ཡ་དེ་དེའི་ཐོག་ནས་ཡོང་གི་རེད། ཨེ་ནི་ང་རང་ཚོ་དངོས་གནས་མི་ལུས་ཐོབ་པ་དོན་དང་ལྡན་པ་ཅིག་ཡོང་གི་རེད། མི་ལུས་ཐོབ་ནས་རྟེན་བཟང་པོ་དེ་འདྲ་ཞིག་ཡོད་ཀྱི་ལ། ཨེ་ནི་ཆགས་སྡང་གི་གཞན་དབང་དུ་བཏང་ན་དཔེ་སེམས་སྐྱོ་པོ་རེད་ཤག་འོ་ད་ག་ཚོད་ཐུབ་ཐུབ་ཀྱིས་ང་ཚོ་བྱང་ཆུབ་ཀྱི་སེམས་ཨེ་ནི་དགོངས་པ་བཞེས། དེ་ཨེ་ནི་ག་ཚོད་རེད། ག་ཚོད་ཐུབ་ཐུབ་ཀྱིས་ཕ་གིའི་ག་ཚོད་རེད། སོ་སོའི་སེམས་རྒྱུད་བྱང་ཆུབ་ཀྱི་སེམས་ཕར་ཏོ་ཅིག་གིས་འདྲེས་ཐུབ་ཡ་ཅིག་གིས། ང་རའི་ཉམས་ལེན་འདི་བྱེད་ཀྱི་ཡོད། ཆོས་གྲོགས་ཚོ་ལ་ཡིན་ནའི་དེ་འདྲ་ཞིག་བྱུང་ཐུབ་ན་འདི་ཕན་ཐོགས་འདུག་ག་ཁ་ཡོད་ལག་ཡོད་རེད་ཤག་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ང་རའི་བྱང་ཆུབ་སེམས་དཔའི་ཧ་ལམ་ཉིན་མཚན་དུས་དྲུག་ཏུ་བྱང་ཆུབ་སེམས་སྒོམ་གྱི་ཡོད་རེད། ད་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ཡང་དགའ་རབ་ཅིག་ དེ་ག་སོ་ར་ཚོར་བ་སླེབས་ཀྱི་འདུག་བ། ས་ད་ད་དེ་ང་ལ་ཡ་ཅིག་དཀའ་ངལ་ཡོད་བསྡད་པ་དེ་སེམས་རྩེ་གཅིག་པའི་ཞི་གནས་ཟེར་དེ་ཡོད་མ་རེད། དེ་འདྲ་ཡིན་དུས་སྦྱོར་ལམ་ཡན་ཆད་ནས་འགྲོ་ཡ་ལ་ཏོག་ཙམ་ཁག་པོ་ཞིག་འདུག་མ་གཏོགས་གཞན་ཚེ་ད་ག་རང་ལ་ཡ་ས་ལམ་བགྲོད་ཐུབ་ཡ་ཅིག་གི་སེམས་ལ་ཡ་སྤོབས་པ་དང་ཡིད་ཆེས་ཤིག་སླེབས་ཀྱི་འདུག་བ། དངོས་གནས་དྲང་གནས་ཀྱི་པའི་ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་ཡོང་གི་ཡོད་རེད། ཨ་ནི་གཞན་ལ་ཡིན་ནའི་ཕན་ཐོགས་བྱེད་ཡ་ཅིག་གི། ང་ཚོ་ནམ་རྒྱུན་ཤེས་རབ་སྙིང་པོའི་ནང་ལོགས་ལ་ཡ་གསུང་ཡ་དེ། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་ཏག་ཏག་ཅིག་ག་ལེ་ག་ལེ་ལག་ལེན་བཀལ་ཐུབ་ཡ་ཅིག་གི། བྱང་ཆུབ་སེམས་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་དབུ་མ་འཇུག་པ་བལྟས། རྩ་བ་ཤེས་རབ་བལྟས་བྱས་ཡིན་དུས་ཙ་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་དགའ་རབ་ཅིག་སླེབས་ཡོང་གི། དེ་འདྲ་ཞིག་གི་ཐོག་ནས་ཨ་ནི་རིམ་པས་ཀྱི་ས་ལམ་བགྲོད་ཐུབ་ཡ་ཅིག་ཕལ་ཆེར་ངས་དེ་རེ་བ་རྒྱག་ཡ་དེ་ཁ་ཡོད་ལག་ཡོད་ཀྱི་རེ་བ་ཅིག་ཕལ་ཆེར་ཆགས་ཀྱི་ཡོད། ཨ་ནི་ཁྱེད་རང་ཚང་མ་ལོག་གི་ཨ་ནི་དགོངས་པ་བཞེས་ཤོག་ཨ། ད་དེ་ང་རེ་ཅིག་གཞན་ལ་ཡ་ཉམས་ལེན་དེ་འདྲ་བྱེད་དགོས་ཟེར་ཙ་ནས་སྔོན་ལ་ང་རའི་ཉམས་ལེན་དེ་འདྲ་ཅིག་ཡོད་བསྡད་པ་ཞིག་དགོས་རེད་མ་གཏོགས་སོ་སོ་ཉམས་ལེན་ག་གེ་མེད་པ་ཞིག་ལ་ཨ་ནི་མི་ལ་ཡ་དེ་འདྲ་བྱེད་དགོས་དེ་འདྲ་བྱེད་དགོས་ཟེར་ལབ་ན་ཕན་ཐོགས་གང་ཡང་མི་འདུག་ག་ས་ངས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡ་དེ་ཞོགས་ཀས་ལངས་པ་ནས་བཟུང་ཅིག་ཤི་རྟག་པར་བསམ་བློ་བཏང་བསྡད་ཀྱི་ཡོད། དེའི་ཚོད་ཀྱིས་ཚོགས་བསགས་སྒྲིབ་སྦྱོང་ཡོང་གི་ཡོད་རེད་ལ། ཅིག་གང་ལྟར་ད་ཚེ་རབས་ནས་ཚེ་རབས་པའི་ག་སོ་རེ་སྐྱེ་གནས་བཟང་པོ་ཅིག་གི་གཞན་དོན་མུ་མཐུད་ནས་རྒྱ་ཆེན་པོ་ཡོང་ཐུབ་ཡ་ཅིག་གི་ཨ་ནི་སྨོན་ལམ་མདོར་བསྡུས་ནས་ཙ་ནས་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། འོ་ད་དེ་ཨ་ནི་སེམས་ཤུགས་ཞེ་པོ་སྐྱེ་ཡོང་གི་འདུག་ག་ད་གང་ལྟར་ཅིག་རང་གི་སེམས་རྒྱུད་དུལ་བའི་ཐོག་ནས་ཨ་ནི་གཞན་ལ་ཡིན་ནའི་ཁོ་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་ཡོང་ཐུབ་ཡ་ཞིག་འདུག་ག་རང་གི་སེམས་མ་དུལ་བ་གཞན་ལ་ཕན་ཐོགས་ཟེར་མཁན་དེ་ཅིག་འདྲ་བཅོས་མའི་བཟོ་འདྲ་ཆགས་འགྲོ་ཡ་ཅིག་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཆོས་གྲོགས་ཚང་མ་ལོག་དགོངས་པ་བཅངས། ཨ་ནི་ཚེ་འདི་ཙམ་མ་ཟད་པའི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཞེས་དངོས་གནས་དྲང་གནས་ཀྱི་གཞན་ཕན་སྒྲུབ་བསམ་པ་ཞིག་གི་སེམས་ཤུགས་སྐྱེ་ཡ་དེ་བློ་སྦྱངས་ན་ཡོང་གི་འདུག་ག་ང་དེ་མདོ་སྨད་ནས་སྐྱེས་པའི་ཨ་མདོ་སྤུ་གུ་ཅིག་རེད། ཨ་ནི་ཁོ་རིམ་པས་རིམ་པས་ཀྱི་དཔེ་ཆ་དགའ་རབ་ཅིག་བལྟས། ཨ་ནི་དེ་ནས་བྱང་ཆུབ་ཀྱི་སེམས་ལ་བསམ་བློ་དགའ་རབ་ཅིག་བཏང་ཡོང་དུས་སེམས་ལ་བཟོ་ལྟ་དེ་འདྲ་ཞིག་སླེབས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་གི་ག་ད་བྱང་ཆུབ་ཀྱི་སེམས་ཀྱི་ད་སྟོང་ཉིད་ཀྱི་ལྟ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་དགོངས་པ་ཡག་པོ་བཞེས་ཤོག་འོ་ད་དེ་བསྟན་པའི་ཞབས་འདེགས་འདི་རེད། རེད་ད་གཞན་ལ་ཕན་ཐོགས་བྱེད་ཡ་དེ་དེའི་ཐོག་ནས་ཡོང་གི་རེད། ཨ་ནི་འཛམ་བུ་གླིང་འདི་སྒང་གི་གཅིག་གི་པཱ་ལིའི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་ཟེར་འདི་འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་ད་ཚང་མ་སྙིང་པོ་དེ་འདི་རེད་ཤག་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་གཙོ་བོ་རེད་ཤག་ཨ་ནི་སྔགས་ཀྱི་ཉམས་ལེན་ཞིབ་བྱེད་དགོས་དེ་ཡིན་ནའི་སྔགས་ཀྱི་ལྷ་སྒོམ་སྔགས་བཟླས་བྱས་གལ་ཆེན་པོ་རེད་དེ། བྱང་ཆུབ་ཀྱི་སེམས་མེད་ན་ཨ་ནི། བཟླས་བརྗོད་མང་ཡང་རུ་ཏྲར་སྐྱེ་ཟེར་གསུངས་ནང་བཞིན་ཨེ་ནི། སྔགས་ཞེ་པོ་ཅིག་བགྲངས་བསྡད་ནས་དེ་ཨེ་ནི། དེ་གདོན་འདྲེ་ལ་སྐྱེ་ཡག་བཟོ་ཞིག་མ་གཏོགས་ཨེ་འདི་ཞེ་དྲག་ཕན་ཐོགས་ཀྱི་མི་འདུག་ག་གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་རའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་སྒོམ་ནས་ཅིག་ཉམས་མྱོང་གི་སྒོ་རུ་སླེབས་བསྡད་ཡོད་ལ། ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་འདུག་ད་དེ་རིང་དེ་མིན། དུས་སྐབས་ཡག་པོ་ཞིག་རེད། བྱས་ཙང་ང་ཚིག་ཁ་ཤས་ཞུ་སྙིང་འདོད་བྱུང་། ཨ་ནི། སྔོན་ལ་དང་པོ་དེ་ང་ཚོའི་ཁྱིམ་ནས་ཁྱིམ་རབ་ཏུ་བྱུང་བ་ཚོ་ཨ་ནི། ངུར་སྨྲིག་གོས་གྱོན་པ་ཙམ་གྱིས་མི་ཆོག་པ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་དགོས་པ་དེ་ གལ་ཆེན་པོ་ཞེ་པོ་རེད་ཤག་རྟགས་ཆ་ལུགས་བརྗེས་པ་ཙམ་མ་གཏོགས་ཅིག་བསམ་བློ་གཏོང་ཡག་ལ་དམིགས་བསལ་གྱི་ཅིག་དེ་མ་བྱུང་ན་དེ་འགྲིག་གི་མི་འདུག་ག་དེ་ཚང་མ་ལོག་གི་ཨ་ནི་ཅིག་རྟགས་ཆ་ལུགས་བརྗེས་པ་ཙམ་དུ་མ་ཟད་པའི་བསམ་བློ་དེ་འགྱུར་བ་ཡོད་བསྡད་པ་ཅིག་གི་དེ་གནང་དགོས་རེད། ད་དེ་ནས་མ་ཨ་ནི་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡ། སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་དང་། ཁོ་ཅིག་གི་ཁ་ཡོད་ལག་ཡོད་བྱེད་ཡ་ཡོད་བསྡད་པ་ཅིག་གི་ཕན་ཐོགས་ཞེ་པོ་ཅིག་འདུག་ག་ས་དེ་འདྲ་ཡིན་དུས། ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཅིག་གི་སངས་རྒྱས་པའི་གཞུང་གི་ནང་ལོགས་ནས། ལྷག་པར་བོད་ལ་ཡོད་བསྡད་པའི་ནང་པའི་གཞུང་དེ་ཚོའི་ནང་ལོགས་ནས་སེམས་ཁམས་རིག་པའི་སྐོར་ལ་ཡ་ཅིག་ཞིབ་ཚགས་པོའི་ཐོག་ལ་མར་འགྲེལ་བཤད་ཡོད་བསྡད་པ་དེ་ཡིན་དེ། ཨ་ནི་ཁྱེད་རང་ཚོ་མི་སྐྱ་ཚོས་དོ་སྣང་བྱེད་ཀྱི་ཡིན་ན་ཕན་ཐོགས་ཡོད་རེད། དེ་རིང་ཁ་སང་ཚན་རིག་པའི་ནང་ནས་ཅིག་གི་སེམས་ཁམས་རིག་པའི་སྐོར་དེ་འདྲའི་ང་ཐུག་བྱས་སྐད་ཆ་དྲི་མཁན་དེ་འདྲའི་མང་པོ་ཡོང་གི། བྱས་ཙང་ཁོ་སེམས་ཁམས་ཆོས་སྐད་ཆ་མེད་པ་བྱས། ནང་པ་ཡིན་མིན་སྐད་ཆ་གང་མེད་པ་བྱས། སེམས་ཁམས་རིག་པ་རྐྱང་རྐྱང་དུ་བསམ་བློ་བཏང་ནས། ད་དེ་གི་ཅིག་གི་སེམས་ཀྱི་ཅིག་ཞི་སེམས་ཁ་སོ་ད་ཞི་ལྷོད་རུ་ཡོང་ཡག་ལ་ཡ་ཕན་ཐོགས་ཡོང་གི་འདུག་ག་དེ་ཆོས་སྐད་ཆ་གང་མ་རེད། གང་ལྟར་བསམ་བློ་ཏོག་ཙམ་ལྷོད་ལྷོད་རུ་ཡོང་ཐུབ་ཡག་ཅིག་གི། དེ་ནས་ད་ཤེས་པ་ཕྲ་རགས་བཤད་ཡག་དེ་ཏོག་ཙམ་གནད་འགག་འདུག་སད་དུས་ཀྱི་གནས་སྐབས་ཀྱི་ཤེས་པ། རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ། གཉིད་འཐུག་གི་གནས་སྐབས་ཀྱི་ཤེས་པ། དེ་ཚོའི་གྲས་དེ་ང་ཚོ་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཡོད། རྨི་ལམ་བཟུང་ནས་ཨེ་ནི་ཅིག་རྨི་ལམ་གྱི་ལུས་འདི་ས་ཆ་གཞན་དག་ལ་འགྲོ་བསྡད་མཁན་དེ་འདྲའི་ངས་ངོ་ཤེས་པ་དེ་འདྲ་ཡོད། བྱས་ཙང་ཀ་ལུས་རགས་པའི་ལུས་དེ་དང་འབྲེལ་བ་ཡོད་བསྡད་པའི་ཨེ་ནི་ཅིག་རྨི་ལམ་གྱི་ལུས་དེ་འདྲའི་གི་ཐོག་ནས་ཡང་ཅིག་དངོས་སུ་དེ་འདྲ་ཡོང་བསྡད་མཁན་དེ་འདྲའི་ངས་ངོ་ཤེས་པ་དེ་འདྲ་ཡོད། དེ་ཚོའི་གྲས་དེ་ཆོས་སྐད་ཆ་གང་མ་རེད། གང་ལྟར་བསམ་བློའི་འགྲོ་སྟངས་ག་འདྲ་ག་འདྲ་ཡོད་པ་དེ་ཚོའི་གྲས་དེ་ལྷག་དོན་ཚན་རིག་པས་དོ་སྣང་ཆེན་པོ་བྱེད་བསྡད་ཡ་ཅིག་གི་ས་དེ་འདྲ་ཡིན་དུས་དེའོ་ཅིག་ཞུ་སྙིང་འདོད་བྱུང་། ང་རང་ཚོ་ཆོས་བྱེད་མཁན་ཟེར་ལབ་དུས་གཅིག་གི་ཞབས་བརྟན་བྱེད་ཡ་བཟོ་འདྲ་དེར་གཅིག་པོ་མ་ཡིན་པ་བྱས། ཁོ་ཤེས་ཡོན་གྱི་ཐོག་ནས་བྱས་ནས་ཤེས་པ་ཕྲ་རགས་དེ་གྱད་འདུག་སེ་དབྱེ་བ་ཕྱེ་ཡ། ཨེ་ནི་རྨི་ལམ་གྱི་ཤེས་པ་དེ་འདྲའི་གི་ཐོག་ནས་ཅིག་ད་གིན་ཞུ་ཡ་དེ་རེད། ཅིག་རྨི་ལམ་གྱི་ལུས་བཟུང་ནས་ཨེ་ནི་ས་ཆ་གཞན་དག་ལ་འགྲོ་བསྡད་ཡ་དེ་འདྲའི། རྨི་ལམ་གྱི་ལུས་འདི་བཟུང་ནས་ཨེ་ནི་ཁོ་ལུང་པ་གཞན་དག་ཞིག་ལ་སླེབས་ནས་ཕ་གིར་ག་རེ་བྱུང་བ་དེ་དེ་ཡང་ཆ་ཚང་ཤེས་ཀྱི་ཡོད་དུས་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཚོའི་གྲས་དེ་ཁོ་ཡང་ཅིག་ལུས་འདི་ལས་ལོགས་སུ་ཤེས་པ་ཞིག་ཡོད་བསྡད་པ་དང་དེ་ལ་ནང་གསེས་ཀྱི་ཕྲ་རགས་མང་པོ་ཡོད་བསྡད་པ་དེ་ཚོའི་གྲས་དེ་ཡང་ཤེས་ཡོན་གྱི་འདུ་ཤེས་ཀྱི་ཐོག་ནས་ཡིན་ནའི་རེད། གཅིག་གི་ཚན་རིག་གི་ཐོག་ནས་ཡིན་ནའི་རེད། དེ་འདྲའི་ཐོག་ལ་ཡང་གཅིག་གི་དོ་སྣང་བྱེད་ཡ། ག་ད་ཡང་འདིའི་དོ་སྣང་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ལ། དེ་ཚོ་གྲས་ཡག་པོ་འདུག་འདི་ང་ཚོ་བོད་ཀྱི་སྤྱིར་བཏང་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ད་བོད་ལ་ཡང་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཞིག་ཡོད་པ་ཡིན་དུས་ཙང་ནས་དེ་འདྲས་ཀྱི་སེམས་ཁམས་རིག་པའི་སྐོར་དེ་ཚོ་གྲས་དགའ་རབ་ཞིབ་ཚགས་པོ་ཅིག་དང་། ཨེ་ནི་ཤེས་པ་ཕྲ་རགས་དེ་འདྲས་ཀྱི་སྐད་ཆ་བཤད་ཡ་ཞིག་ཡོད་པ་ཡིན་དུས་ཙང་ནས་དེ་ཡང་ཕན་ཐོགས་ཡོང་གི་འདུག་དེ་ད་ག་ངས་ཞོར་འཕྲོས་བྱས་ནས་ཞིག་ཞུ་སྙིང་འདོད་བྱུང་། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས།